སིམ་ཁྲོད་རླུང་བུ་ལྷང་ལྷང་། ཆར་རླུང་གཉིས་ཀྱི་དཀྱིལ་ནས་ང་ཡི་སེམས་པའི་ནང་ལ། རྒྱང་རིང་ཡུལ་དུ་ལུས་པའི་ཕ་ཡུལ་དྲན། ཡོ་ཡོ། ཤང་ཤང་གྲོང་ལ་སྤང་ལྗོངས་སྔོན་པོ། ང་དང་ཤ་རུས་གཅིག་པའི་སྤུན་གྲོགས་ཚོ་མཉམ་དུ་བས། འདོན་ལ་འགྲོ་ལ། ཁེངས་པའི་གླིང་གའི་ཉིན་མོ་འདི་དྲན། དྲན་གྱི་ཡོད། ཝོ། ཝོ་ཝོ། དེ་རིང་དཔེ་འཚམ་པོ་ཞེ་པོ་ཞིག་བྱས། རེད་སོང་ང་། ཆར་པ་སིམ་སིམ་ཁྲོད་ལ་རླུང་བུ་ལྷང་ལྷང་བྱས། གླིང་ག་མཚོ་མོ་ཤང་ཤང་། མཚོ་མོ་ཤང་ཤང་འགྲམ་ལ་སྤང་ལྗོངས་སྔོན་པོ། ཨོ་ཡ། གླིང་ག་ཅི་མི་འདུག་པས། གླིང་ག་ཡོད་རེད། དེ། གླིང་ག་ཏག་ཏག་ཆ་ཚང་ཚར་སོང་། མུན་པ་ཡོད་གི་ཡ་འདི། གཉིས་བེད་སྤྱད་བཞག་གཉིས་བེད་སྤྱད། དེ་གཉིས་སོམ། གཞས་གསར་པ་རེད་པས། གཞས་གསར་པ་ད་ནི་ཐོན་རྒྱུ་རེད། ཨ་ལས། ངའི་ཕ་ཡུལ་ཡང་འབྲོག་ས་རེད། དེ་གི་ཆུང་དུས་ཙི་གི་ད་ཟོག་ལུས་ཟེར་ན་རེད། ད་ཙི་གི་ཙི་གི་འགྱོ་མྱོང་། རེད། ད་དེ་མོ་ཟིག་གནམ་བབས་བཏང་སྟེ་ད་ཟོག་རྫི་འགྱོ་དུས་སྲང་བ་ཡོད་མོ། རེད་ཤིག་ད་གོན་བཏང་ན་ཨོ་ལེ་ད་ཤིག་གི་དེ་བཏང་ན་ད་ཚོར་བ་འདི་མོ་ཡོད་ནི་རེད་ཡ། ངོ་མ་གི་ཡིན་གྱི་རེད། ཟོག་ཟེར་ནི་འགྱོ་ནི་མ་རེད་ད། འུ་ཅག་པུས་མོ་བསྐོར་ནས་འགྱོ་ནི་རེད། ཞོར་ལས་འགྱོ་ནི་རེད། ཞོར་ལས་འགྱོ་དུས་ནི་མི་ཆར་ར་ཆེ་ནང་དང་བསྐོར་དགོས་ནི་རེད། དེ་དེ་རྒྱུན་ལྡན་གི་འདི་མི་ཆར་བ་ཞིག་གི་འཇམ་པོ་བབས་ཏེ་བསྐོར་དགོས་ནི་རེད། དེ་གི་དྲག་ཆར་བབས་བཞག་དེ་ངོ་མ་གི་མ་གི་མི་སྟེང་གི་དེ་གི་ཆ་རོགས་ཟིག་གོ་ནི་དགྲ་གཉེན་ནི་སྐྱིད་པོ་བར་མཚམས་ཉིན་འགྱོ་གི། དེ་མི་ཟིན་ད་ཏོག་ཏོག་དེ་མི་སྐྱིད་ནི་རེད། ཁམས་པ་གང་བ་ད་ཨ་ཆོ། སེམས་པ་ཅི་འདི་ཟ། མི་ནོ། ཨོ་ཆོ། ད་ལ་དེ་ད་ཆུ་སྐོམ་པ་དུ་ཀུན་བ་ཡ་ན། ཨ་ཆུ། ད་རིག་ད་རིག་ཞིག་འདི་ཨ་ཆུ་ཀ་གི་འཇིགས་སྐྲག་འདྲ་འདིར་གོ་རེ་ཨང་གཏོང་ལོན་དགོས་ཟིག་ཡ་ལོང་ཟིག་ཁྱོད་ནི་ཤེས་ད་ཕ་ཐང་མོ་མ་བ་ནི་ར་བ་ཏོ། ངས་ནི་ཡ་ཀོ་ལོ་རྒྱལ་བར་བ་ཁ་ཚང་། འདི་གྲུ་ཆེ། ཁོ་ལོ་རྒྱལ་ཁོ་ལོ་རྒྱལ། ངས་གུ་གུ་གུ། ཨ་རོ་ཆེ། ཆེ་ཆུང་བསྡད་གི་པ། ཆེ་ཆུང་བསྡད་གི་སུ་ས་ཤོག་ཡ། སུ་ས་ཤོག་ཆར་པ་བཞག་འདུག་ཅི་ག་ན་ཡོད། ཡ། ད་ཁྱོད་སྐུ་མགྲོན་རྣམ་པ། ཆེ་ཆུང་ཀ་ཐ་ཡ། མ་ཀ་ཐ་མ་ཀ་ཐ་ཡ། ངས་ཅི་ཅི་ཐ་ཡ། ཆེ་ཆུང་གནམ་འདི་མོ་ཟིག་གི་ནང་ནས་གང་འགྱོ་གི་ནི། ཁྱོད་གཉིས་བཙལ་ས། ཤིང་ཚོང་བྱེད་ས། ང་གཉིས་འདི་ནས་འཁྲུལ་ཐབས་བྱུང་ནས་ཡོང་ན་ཆེ་ཆུང་ཆི་རེད། གང་ན་གང་ཐང་ན། ང་གཉིས་གང་ཐང་ན། ཨ་མོ་ཟིག་སྡུག་ཟིག་མྱང་དགོ་ནི་ཆི་རེད་ཆེ་ཆུང་། མ་ཀ་ཐ། ཁྱོད་དྲི་ན་ཡིན་མི་ང་ངི་ན་མི་ཐང་གི་ཡ། ཆུང་ལོང་པ་ཞིག་པ་ཡི་དང་ང་ལ་ངས་དགུ་ལོང་ཁ་ཅིག་བཞག་འདི་མ་རེད་ཟིན་ང་ངི་ང་མ་ཆི་ཟིག་མ་ར་བཏང་། པ་ཆེན་འོ་རྒྱ་ཁྱོད་སྦོ་སྦོ་དུ་འདུག་མ་ཅི་སི་པ། རྒན་པ་ཆེན་ལ་ཁ་ན་ཁི་རེ་ལོན་ཐིག་གི་ཟ་མེད་ནོ་ཁྱོད་ལོན་པ་ཡི་ཞོག་མ་རེད། མི་རིགས་གཅིག་གི་འབྲོག་པ་ནང་སྔོན་གི་ད་དེ་ད་འཆར་བ་དང་ད་ཤིག་ཅིག་གི་མོ། ད་དུ་མོ་ཟིག་གི་ད་ན་ཤིག་གི་ཉ་མྱོང་ད་ཤིག་གི་ཅིག་གི་ཟིག་གི་གོ་ཡ། ད་ཙི་གི་ཟིག་གི་ཅི་འདྲ་ཡོད་གི་ད་དུ་མོ་ཟིག་བང་ད་ནི་མི་ཉན།